བཅས་པ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རིང་གི་བརྙན་ཐུང་འདི་ག་རེ་ཡིན་ཟེར་ན། ང་ཚོ་ད་སུད་སི་ནང་བསྡད་ཀྱི་ཡོད་ར། སུད་སི་ག་ཅིག་ཁང་པ་དེ་ཚོ་ང་ཚོ་ག་འདྲ་ཞིག་བསྡད་ཡོད་མེད། རུམ་ག་ཚོད་ཡོད་མེད། ཨ་ནི་བསྡད་སྟངས་ག་འདྲ་བསྡད་ཡོད་མེད་འདི་སྐོར་སྟོན་གྱི་ཡོད་ར། ལྷན་རྒྱས་རྣམ་པ་ཚང་མ་སྤྲོ་བོ་ཡོད་རང་དབང་ཡོད། གལ་སྲིད་ཁྱེད་རྣམ་པ་འདི་བརྙན་ཐུང་འདི་ན་གསར་པ་ཡིན་ན། ཡིན་གཅིག་མིན་གཅིག་ངའི་ག་ཅིག་ཡུ་ཊུབ་དེ་ལ་སབ་སི་ཀ་རེབ་གནང་རོགས་གནང་། རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཚང་མ་ལ་སྐུ་མཁྱེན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 ། ཨོ་ད་དེ་རིང་གི་ཡུ་ཊུབ་དེ་ག་རེ་ཟེར་ན། ད་ང་ཚོ་དེ་སུད་སི་གི་ཁང་པ་ནང་ནས་ག་འདྲའི་བསྡད་ཀྱི་མང་དེ་ཞིག་བལྟས་ཡིན། ད་སུད་སི་དེ་འདྲའི་སྒོ་ཕྱེ་གི་རོ། ད་དང་པོ་ཁོ་རང་ནང་འགྲོ་དུས་ཡིན་འགྲིག་གི་རེད། འདི་ལ་རྒྱ་མི་ཅི་འདྲ་ཡི་གེ་སྦྱངས་བསྡད་དོ། འདི་འདྲའི་བྱེད་དོ། ད་འདི་ང་ཚོ་ཁ་ལག་ཟ་ས་འདྲ་བོ་ཆགས་ཀྱི་ཡོད་རེད་རོ། འདི་ཁ་ལག་ཟ་ས་རེད། འདི་ཁ་ལག་ཟ་ས་འདི་འདྲ་ཆགས་ཀྱི་ཡོད་རེད། དེ་ནས་ཕར་ཅིག་འགྲོ་བ་ཡིན་ན་འདི་ལ་ཐབ་ཚང་ཅིག་ཡོད་རེད། འདི་ནང་ང་ཚོ་ཐབ་ཚང་འཁྱེར་གྱི་རེད། ཐབ་ཚང་དེ་འདྲས་བྱས། ཨ་ནི་བིའུ་ཡག་པོ་མཐོང་རེད། མར་དེ་ན་རི་དང་ཚང་མ་མཐོང་གི་རེད། འདི་ཁ་ལག་འགྲོ་ཟེར་ན་ཐབ་ཚང་མ་ད་ང་ཚོ་ཨེ་ལེག་ཊོ་ནིག་ག་ཅིག་རོ། དཔེར་ན་འདི་ཡན་འདྲ་ཞིག་ནེམ་བསྡད་ན། ཐབ་ཚང་མ་འདི་འདྲས་འདྲ་བོ་ཆགས་ཀྱི་རེད། འདི་པར་བྱས་འདི་འདྲས་བྱས་རོ། འདི་རང་ཚོ་སེ་དེ་རེད། དེ་ང་ཚོ་ཐབ་ཚང་ཆགས་སོང་། འདི་ཐབ་ཚང་རེད། ཨ་ནི་ཐབ་ཚང་ཡིན་པ་བྱས། འདི་ག་རེ་ཟེར་ན། འདི་ལ་གྲང་གློག་འདི་ལ་གྲང་གློག་ཅིག་ཡོད་རེད། འདི་གྲང་གློག་ཆགས་ཀྱི་རེད། འདི་ནས་ཕར་འཛུལ་དུས་སྐབས་ལ། འདི་ལ་འདི་ནང་ལ་ཡང་རུམ་གཅིག་ཡོད་རེད། འདི་ང་དང་ཨ་མ་ལགས་ང་གཉིས་རུམ་རེད། ད་ང་ཚོ་རུམ་དེ་གཅིག་ཆགས་སོང་བ། འདི་རུམ་གཅིག་ཆགས་ཡོད་རེད། ཨ་ནི་འདི་ནས་ཕར་འགྲོ་རོགས། འདི་ནས་ཕར་འགྲོ་ན་ད་དེ་ངའི་པར་དེ་ཚོ་དོ། པར་རྙིང་པ་རེད། འདི་ནས་ཕར་འགྲོ་ན་ད་དེ་མཆོད་བཤམས། ད་དེ་མཆོད་བཤམས་དང་ཨ་ནི་ཊི་ཝི་བཞག་ས་དེ་ཆགས་ཀྱི་ཡོད་རེད། འདི་ནང་འཛུལ་རོགས། འདི་ནང་འཛུལ་བ་དང་། འདི་ནས་ཕར་ཕྱིན་ན་འདི་ལ་མི་ཚང་མ་མི་སླེབས་དུས་ག་དུ་བསྡད་ས་བྱས་སོ་ཕ་རོ། འདི་ནས་མར་ངེད་ཀྱི་མེ་ཏོག་འདི་ནས་བཏབ་བཞག་ཡོད་རེད། ད་ནི་མེ་ཏོག་དེ་སྐམ་བསྡད་ཤག་ཨ་ནི་འདི་འདྲའི་འདི་འདྲའི་བྱེད་དུས་གོ་འདི་སོ་ཕ་ཆགས་ཀྱི་འདུག་ཨ་ནི་འདི་ཊི་ཝི་ལྟ་ས་ཆགས་སོང་། འདི་ནས་ཡར་ཕྱིན་ན་ལྷ་ས་པོ་ཏ་ལ་གི་པར་ཅིག་སྦྱར་བཞག་ཡོད། ད་ང་རང་ཚོ་མ་འོངས་པ་ལ་ད་པོ་ཏ་ལ་མཇལ་ཐུབ་པའི་རེ་བ་དང་སྨོན་འདུན་ཡོད། འདི་འདྲའི་ཚུར་འདི་འདྲ་བྱས་ན་ང་ཚོ་མཆོད་བཤམས་འདི་ཏག་ཏག་འཁེལ་གྱི་རེད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ད་ང་ཚོ་དུས་ཚོད་རག་ན་ཡོན་ཆབ་འདི་ཕུལ་ཐུབ་ན་ཡག་པོ་འདུག་ཚེས་བཟང་དུས་བཟང་མེད་པ་བྱས་ཉི་མ་རྟག་པར་ཞོགས་ཀས་ཡར་ལངས་ནས་ཡོན་ཆབ་རེ་རེ་ཕུལ་ཐུབ་ན་ཧང་སང་ཡག་པོ་ཡོད་རེད། འདི་འདི་འདྲའི་བྱས་འདི་ངའི་མཆོད་བཤམས་ཆགས་ཀྱི་རེད། འདི་ནང་ངའི་མཆོད་བཤམས་ག་ཅིག་ད་ང་ཚོ་སྐུ་མདུན་ཚོ་ཅིག་བསྟན་འོང་རོགས། འདི་མཆོད་བཤམས་རེད། དེ་མཆོད་བཤམས་འདི་འདྲའི་བྱས་ནས་ད་སྟོན་པ་བཅོམ་ལྡན་འདས་བཞུགས་བསྡད་འདུག་བ། དེ་ནས་འདི་རྗེ་བཙུན་སྒྲོལ་མ། དེ་ནས་ཕར་ཛམ་བྷ་ལ། དེ་ནས་རྡོ་རྗེ་སེམས་དཔའ། དེ་ནས་ཚེ་དཔག་མེད། དེ་ནས་ཕ་མ་རྗེ་བཙུན་སྒྲོལ་མ་སྐྱོབ་ལབ་ཡོད། ད་ནི་ཡུ་ཊུབ་པར་གྱི་ཨ་བུ་ཀརྨ་ཁ་ཆེ་ཨ་མ་ལགས་ཀྱིས་རྗེ་བཙུན་སྒྲོལ་མ་སྐྱོབ་ལབ་ནས་ད་འདི་རྗེ་བཙུན་སྒྲོལ་མ་འདི་བཞུགས་བསྡད་ཤག་འདི་དཔལ་རྒྱལ་བ་ཀརྨ་པ། དེ་ནས་གུ་རུ་རིན་པོ་ཆེ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོ་ཞིག་བར་ཆད་ཀུན་སེལ་བདུད་འདུལ་དྲག་པོ་ཆེ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ད་དེ་དེ་ད་ངའི་མཆོད་བཤམས་རེད། ད་དེ་ད་མཆོད་བཤམས་དེ་ཆགས་སོང་། མཆོད་བཤམས་དེ་སྒོ་འབྱེད་རྒྱག་བཞག་རོགས། འདི་ནས་ཡར་འགྲོ་ན་འདི་ལ་ཡང་ཐང་ག་ཐང་ག་ཡོད་རེད། རྗེ་བཙུན་སྒྲོལ་མ་ཐང་ག་བྱས། ཨ་ནི་འདི་པཎ་ཆེན་བི་མ་ལ་པཎ་ཆེན་རིན་པོ་ཆེ་གྲུབ་དབང་། དེ་ནས་ང་ཚོ་རྗེས་མ་ཤི་ཚར་ན་འགྲོ་ས་འོད་དཔག་མེད་ཀྱི་ཞིང་ཁམས་སླེབས་ཐུབ་ན་ད་ཡག་པོ་རེད། ད་འདི་ངའི་ཨ་ཞང་གི་བྲིས་རྒྱུ་རེད། འོད་དཔག་མེད་ཀྱི་ད་ཡོད་ན་མེད་ན་ཞིག་ཁྱེར་ཡོད་རོ། ད་འདི་ངའི་ཌེ་ཀོ་རེ་ཤན་རེད། འདི་བོད་ཀྱི། ད་སྔོན་མ་ངས་འདི་རྒྱ་གར་ནས་ཉོས་ཡིན་པ། འདི་སྙིང་རྗེ་མོ་རེ་ཞིག་མཐོང་སོང་ཡ། ཌེ་ཀོ་རེ་ཤན་དང་འགྲིག་ཡ་ཡ། དེ་བོད་ཀྱི་ཕོ་གསར་མོ་གསར་ཚང་མ་འདི་བསྡད་དོ། འདི་ང་རང་ཌེ་ཀོ་རེ་ཤན་འདྲ་བོ་སྒྲིག་བྱས་ཡོད་དེ། ཌེ་ཀོ་རེ་ཤན་འདི་འདྲ་གཅིག་ལ་རྒྱ་གར་ལ་ཕལ་ཆེར་500 600ཅིག་ཡིན་བསམ་སོང་ཡ། ཌེ་ཀོ་རེ་ཤན་སྙིང་རྗེ་མོ་དང་བོད་པ་ཅིག་འོ་འདི་འདྲ་རེད། ད་འདི་སྒོ་རྒྱག་ཡིན། དེ་ནས་ཚུར་ཐོན་ན་སྒོ་ཅིག་ཕྱེ་གི་རེད་བ། འདི་ཊི་ཝི་ལྟ་ས་ཆགས་སོང་། དེ་ནས་ཚུར་ཐོན་ན་འདི་སྦལ་ཀོན་ཆགས་པ་རེད། འདི་བལ་ཀོན། དབྱར་ཁ་འདྲ་བོ་ནི་སྐྱིད་པོ། ད་དགུན་ཁ་ད་གནམ་གཤིས་གྲང་མོ་འདུག་ད་འདི་ཤ་བྲེག་ས་འདྲ་བོ་བྱས། དེ་ནས་མར་དུག་ལོག་སྐམ་ས། འདི་མེ་ཏོག་བཏབ་ས་ཡོད་རོ། འདི་བལ་ཀོན་ཆགས་ཡོད་རེད། བལ་ཀོན་ནས་ཕྱི་ལོགས་ནས་སིན་ག་འདྲ་ག་འདྲ་ཡིན་མིན་བསྟན་ཡོད་རོ། འདི་ནས་ཕར་འགྲོ་ན་རི་འདི་ནས་མཐོང་གི་རེད། འདི་བ་སུད་སི་གི་ཁང་པ་དེ་འདྲ་འདྲ་བོ་ཅིག་རེད། ད་ལུང་པ་སུད་སི་གི་ཁང་པ། དེ་མ་ཁང་པ་དེ་འདྲ་འདུག་ད་ད་ལྟ་ཤིང་ནགས་ཚང་མ་སྐམ་བསྡད་ཤག་སྟེ། ད་སུད་སི་ལ་ད་ལོ་མ་དེ་མར་ཚར་བའི་དུས་ཚོད་དང་འཁེལ་བསྡད་ཡོད་རོ། འདི་ཡིན་པའི་ཆ་ནས་འདི་ལས་འཁེལ་བསྡད་ཤག་འདི་པའི་ཁང་པ་དེ་འདུག་དེ་ལ་རི་སྒང་གངས་རྒྱག་ཤག་གནམ་གཤིས་ཧང་སང་གྲང་མོ་འདུག་འདི་རླུང་རྟ་དར་ཅིག་ལྟ་ཞིག་ཡོད། ངས་ཁང་པ་ག་ཅིག་ད་གཞན་ག་རེ་ག་རེ་ཡོད་མེད་ཅིག་བསྟན་དགོས་རོ། འདི་གྲང་མོ་འདུག་ད་འདི་ནས་ཕར་གོམ་པ་བརྒྱབ་ནས་འགྲོ་ན། འདི་ཟུར་ལ་གྲང་མོ་ཅིག་ཡོད་རེད། ད་འདི་ན་ཤ་འདི་ཚོ་བླུགས་ས་དེ་ཕུལ་རོ། འདི་གྲང་མོ་ཅིག་ཡོད་རེད། ད་འདི་རུམ་གཅིག་ཆགས་སོང་། འདི་ཐབ་ཚང་བྱས། འདི་ཁ་ལག་ཟ་ས་ཆགས་སོང་། འདི་ནས་ཕར་འགྲོ་ན། འདི་ལ་གསང་སྤྱོད་ཅིག་ཡོད་རེད། འདི་གསང་སྤྱོད་དོ། འདི་ལ་གསང་སྤྱོད་འདི་འདྲ་ཅིག་ཡོད་རེད། ད་གསང་སྤྱོད་ག་འདྲ་ཡོད་མེད་ཅིག་བསྟན་དགོས་རོ། འདི་གསང་སྤྱོད་ཅིག་ཡོད་རེད། མར་ཉལ་ནས་གཟུགས་པོ་བཀྲུས་ན་བཀྲུ་ས་ཡོད་རྒྱུ། དེ་མར་ཉལ་ནས་བཀྲུ་ས་རེད། ཨ་ནི་འདི་ནས་ཕར་ཕྱིན་ན་དུག་ལོག་སྐམ་ས་རེད་དོ། འདི་ནས་ཕར་འགྲོ་ན་འདི་ལ་གསང་སྤྱོད་ཅིག་ཡོད་རེད། འདི་གསང་སྤྱོད་ཞིག་བསྟན་འོང་། ད་ང་གསང་སྤྱོད་གཉིས་ཡོད་རེད། ད་གསང་སྤྱོད་གཉིས་ཡོད་དེ་གལ་ཆེན་པོ་རེད། མི་མང་པོ་སླེབས་ན་གསང་སྤྱོད། ད་འདི་གཟུགས་པོ་འདི་ཡར་ལངས་ནས་གཟུགས་པོ་བཀྲུ་ས་རེད། ཨ་ནི་གཟུགས་པོ་ཡར་ལངས་བཀྲུས་ན་མཚམས་མཚམས་སྐྱིད་པོ་འདུག་ཆུ་ཡང་ཚ་པོ་བྱས་སྐྱིད་པོ་འདུག་དེ་གསང་སྤྱོད་ཅིག་ཡོད་རེད། གསང་སྤྱོད་གཉིས་ཆགས་སོང་། གསང་སྤྱོད་གཉིས་ངས་བསྟན་ཚར་ཡིན། ད་དེ་རུམ་ཅིག་བསྟན་འོང་། ད་དེ་ངའི་བུ་མོ་རུམ་རེད། དེ་ཇི་མི་ཆོས་སྒྲོན་རུམ། ངའི་བུ་མོ་མོ་རང་རུམ་མོ་བྲིས་རྒྱུ་རེད་ད། མོ་རང་འདྲ་བོ་རེད་ད། ཇི་མི་ཆོས་དེ་མཐོང་སོང་། དེ་གཅིག་ལྟ་རོགས། ཏན་ཏན་རེད། དེ་གཅིག་པ་གཅིག་རྐྱང་། དེ་མོ་རང་རུམ། དེ། ད་མོ་རང་ཡི་གེ་སྦྱང་ཡིན་པའི་དགའ་བོ་རོ། ད་མོ་རང་ང་ཚོ་ཁྲིད་དེབ་ལྟ་བུ་དེ་ཚང་མ་འདི་བརྩིགས་བཞག་འདུག་ཨ་ནི་རུམ་ཆགས་ཡོད་རེད། ད་ཁོ་ཚོ་སློབ་གྲྭ་འགྲོ་རེ་ཡིན་ས་རེད། འདི་མོ་རི་མོ་བྲིས་ཡ་དགའ་པོ་ཡོད་ར། ད་མོ་རང་རི་མོ་བྲིས་ཡོད་དེ་ནི་དེ། ད་མོ་རང་གི་བྲིས་ཡོད་རེད། ད་འདི་ཚོ་ད་འདི་ནས་ད་ཀོ་རེན་ག་ཅིག་འདྲ་མི་འདྲ་དགའ་པོ་འདུག་ད་འདི་མིང་ག་ལ་རེད་ཅེ་མེ། BTS། BTS རེད་ཟེར། ད་BTS ད་BTS ད། ཚེ་དཔག་ཡང་BTS དགའ་པོ་ཞུ་འདུག་འདི། ད་འདི་ངོ་མ་བིཤ་ནས་ལྔ་ཡིན་པ། སྤུ་གུ་དོ་འདྲ་མི་འདྲ་གོ་དོ། འདི་ཁོ་རང་ཡི་གེ་སྦྱང་ས་འདྲ་བོ་ཡ། མཚམས་མཚམས་འདི་གང་འདི་སྤུ་གུ་ཡི་གེ་སྦྱང་ས་བྱས། དེ་ལ་རུམ་གཅིག་ཡོད་རེད། ད་རུམ་ག་ཚོད་ཆགས་སོང་། ད་ངས་རུམ་གཅིག་བསྟན་སོང་། ད་འདི་རུམ་གཉིས་པ་ཆགས་རེད། དེ་འདི་འཇིགས་མེད་མོ་རང་ག་ཅིག་རུམ་རེད། ད་ངས་འདི་བུ་འདི་གི་རུམ་བསྟན་པ་འདི་ཚེ་དབང་འགྱུར་མེད། ཚེ་དབང་གི་རུམ་རེད་ད་འདི། ད་འདི་ད་ངོ་མ་འཇིགས་མེད་ཆོས་སྒྲོན་མོ་རང་གིས་བྲིས་རྒྱུ་རེད། འདི་གཅིག་པ་གཅིག་རྐྱང་འདི་བྲིས་ད་འདི། འདི་འཇིགས་མེད་ཀྱིས་བྲིས་རེད། ཚེ་དབང་འགྱུར་མེད་ཁོ་ཡང་ཕུཊ་བོལ་རྩེ་དགའ་བོ་ར། དེ་ཕུཊ་བོལ་ག་ཅིག་འདི། ཚེ་དབང་འགྱུར་མེད་ཁོ་རང་ཉལ་ས། ཉལ་ཅིག་ཕུཊ་བོལ་ཚེ་དབང་འགྱུར་མེད་ཁོ་འདི་ཁོ་ག་ཅིག་ཀམ་པུ་ཊར་བྱས། ད་ཁོ་ཕུཊ་བོལ་རྩེ་ནས་ཉན་པ་རག་རྒྱུ་ད་ཅིག་བསྟན་དགོས་ར། གསེར་གྱི་རྟགས་མ་འདི་རེད་དེ། ད་འདི་ཚང་མ་ཁོ་ཕུཊ་བོལ་རྩེ་ནས་ཐོབ་རྒྱུ་རེད། ཕུཊ་བོལ་གྱི་ཉན་པ་རག་རྒྱུ། འདི་དོ་འདི་གཅིག་ཡོད་རེད། འདི་ད་ལོ་ཁ་ཚན་ར་རག་ཚར་རེད་དེ། ཀོར་97་འདི་ཕུཊ་བོལ་རྩེ་གོ་ར། ད་འདི་ཁོ་རང་ཕུཊ་བོལ་གྱི་ཉན་པ་རག་རྒྱུ་རེད། ད་གསེར་གྱི་རྟགས་མ་དེ་འདྲ་མང་པོ་ཡོད་རེད། སྐེ་ལ་ད་མང་པོ་ཞུ་ར། ད་གསེར་ད་བྱ་བ་འདི་བཙོང་ན་ད་གོང་ཞུ་ད། ཧང་སང་གོང་ཆེན་པོ་ཡིན་ས་ད་འདི་ཚོ་དེ་གསེར་གྱི་རྟགས་མ། འདྲ་མི་འདྲ་རག་འདུག་ཁོ་ལ། ད་འདི་ཁོ་རང་བསྡད་ས་རེད། ཚེ་དབང་བསྡད་ས། ཚེ་དབང། འདི་ཚེ་དབང་བསྡད་ས་རེད། འདི་ནི་འདི་རེད་ཞུ་ཡིན་ད། ད་ཚེ་དབང་ག་ཅིག་རུམ་འགྲོ་ས་འགྲོ་འགྲོ། ང་རུམ་ག་ཚོད་ལབ་ན། རུམ་གཅིག་ཆགས་སོང་། རུམ་གཉིས། འདི་གསང་སྤྱོད་ཆགས་རེད། འགྲོ་འགྲོ་འདི་བཀྲ་ཤིས་བདེ་ལེགས་དོ། རུམ་གཅིག་གཉིས། སྤུ་གུ་དེ་ཚོ་དེ་ཤོག་གུ་དེ་འདྲ་མི་འདྲ་དེ་སྦྱར་གི་དོ། འོ་འདི་རེད། ཊོ་ཊལ་ནང་ལ་ཡར་འཛུལ་ཡ་དང་། འདི་ལ་གསང་སྤྱོད་བྱས། འདི་ནི་མར་བྱས། ཕལ་ཆེར་རུམ་གཅིག་གཉིས། ཕ་གི་རུམ་གཅིག་དང་རུམ་གསུམ་ཆགས་ཀྱི་རེད། ཁ་ལག་ཟ་ས་འདི་ཕལ་ཆེར་ཌའི་ནིང་ཧོལ་ཕ་གི་ཆགས་འགྲོ་གི་རེད། ད་དེ་རིང་གི་བི་ཌིའོ་འདི་འདི་ནས་འདྲ་བོ་ཅིག་རེད། ངས་སུད་སི་ལ་ད་ང་ཚོ་ག་འདྲས་ཅིག་བསྡད་ཀྱི་ཡོད་མེད་འོ་འདི་ག་ཞིག་བསྟན་ཡོད། ད་ང་ཚོ་འདི་ཁང་མིག་བཞི་དེ་ཆགས་ཀ་རེད། ཁང་གླ་དེ་ཕལ་ཆེར་1700ལྷག་ཙམ་ཆགས་ཀྱི་ཡོད་རེད། རྒྱ་གར་རྩིས་བརྒྱབ་ན་ད་200,000ཙམ་ཁང་གླ་སྤྲད་དེ་དགོས་རེད། འོ་འདི་རེད། འོ་འདི་རེད། ད་དེ་རིང་གི་ངའི་བི་ཌིའོ་དེ་དེ་རང་མཚམས་བཞག་ཡིན། དེ་རིང་གི་བི་ཌིའོ་དེ་ག་ཡིན་ཟེར་ན། ད་ང་ཚོ་སུད་སི་གི་གནས་སྟངས་ལ་འོ་ཁ་ལ་འོ་ད་སུད་སི་ལ་ག་འདྲ་བསྡད་ཀྱི་ཡོད་མེད་འདི་ག་ཅིག་ཁང་པ་དེ་ཁྱེད་རྣམ་པ་ལ་ཕུལ་ཡིན་རོ། ཁྱེད་རྣམ་པས་གལ་སྲིད་བི་ཌིའོ་ཡག་པོ་ཐོབ་པ་ཡིན་ན་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཁྱེད་རང་ཚོ་ངས་ནི་ཁ་ཅིག་ལྟད་མོ་ལྟ་ཡིན་འདི་ནང་ཚོགས་ཞུགས་གསར་པ་བྱེད་ཀྱི་ཡིན་ན་ ཡིན་གཅིག་མིན་གཅིག་སབ་སི་ཀ་རེབ་གནང་རོགས་གནང་ཞུ་ཡ་ཡིན། རྒྱབ་སྐྱོར་གནང་རོགས་གནང་། རྗེས་མ་ལེ་ཚན་ནང་མཇལ་འོང་། ལྷན་རྒྱས་རྣམ་པ་ཚོ་བཱའི་བཱའི།